ཡ། དྲ་གྲོགས་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ད་རིང་ད་ཡང་ཏོག་ཙམ་རྒྱུན་རིང་པོ་ཅིག་ཆགས་སོང་བ། བརྙན་ཐུང་བཟོས་ཐུབ་མ་སོང་། དགོངས་འགལ་མེད་པ་ཞུ། རྣམ་པ་ཚོ་ད་རིང་དེ་ལ་ཡ་ད་ངེད་ཀྱི་བརྙན་ཐུང་ཐུང་ཐུང་ཞིག་སྟོན་གྱི་ཡིན་རོ། དེའི་གི་རྗེས་ལ་ཨ་ནི་རྣམ་པ་ཚོ་ངེད་ཀྱི་དབྱེ་ཞིབ་ཅིག་བྱས་རོ། དེ་མགོ་ནས་གཞུག་བར་དུ་ཡག་པོ་ཞིག་ཉན་རོགས་བྱེད་རོ། མཆན་མ་བཀོད་སྒོ་ནས་རོ། ཡག་པོ་ཞིག་ཉན་བྱས་ཨ་ནི་རྣམ་པ་ཚོ་དགོངས་ཚུལ་གསུང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཨ་ནི་གཟིགས་རོགས་གནང་། དང་པོ་དེ་འཐབ་རྩོད་བྱེད་ད། ང་ཚོ་འཐབ་རྩོད་བྱེད། ཨ་ནི་གཞུང་གིས་ད་ང་ཚོ་ང་འགོ་ཁྲིད་བྱེད་ཀྱི་ཡིན། ཨ་ནི་ངས་ཅིག་བོད་དོན་བཤད་ཀྱི་ཡིན། ང་ཅིག་ལངས་ཀྱི་ཡིན་ལབ་ཡོང་དུས་ཨ་ལས་དང་པོ་དེ་གཙོ་བོ་མ་རེད། ཨ་ནི་དང་པོ་ཁྱོད་རང་འཚོ་བ་ཡག་པོ་ཅིག་བྱེད། རྐང་པ་བརྟན་པོ་ཞིག་འཚོ་བའི་སྒང་ལ་བཙུགས་ཚུགས། ལྟ་ཆོག་ཨ་ནི་དེ་ནས་ཁྱོད་རང་གཞན་ནས་ལྟ་ཆོག་གི་རེད། ང་ཚོ་དེ་མང་པོ་བཤད་ན་དང་པོ་སྤྱི་ཚོགས་ཀྱི་སློབ་གསོ། སྤྱི་ཚོགས་ཀྱི་སློབ་གསོ་གི་གཞོན་སྐྱེས་མང་པོ་ཞིག་དང་པོ་ཨ་ནི་ཕྱི་རྒྱལ་ཕར་འགྲོ། རེད་བ། ང་ཚོ་རོ་ཨ་ནི་སློབ་སྦྱོང་དང་འཛིན་གྲྭ་12་དང་དེ་འདྲ་མཐོང་ཡོང་དུས་སྐབས་སུ་སློབ་སྦྱོང་ཡག་པོ་དཔེ་མང་པོ་འདུག་ཨ། དེ་98%་སྐོར་གི་དེ་འདྲ་ད་དཔེ་མང་པོ་བསགས་ཀྱི་ད་ཁ་ཤས་ལ་སློབ་ཡོན་མང་པོ་རག་རྒྱུ་ཨ་འདྲ་ཡག་པོ་ཡོད་ཀྱང་མཐའ་མ་དེ་ལ་གདམ་ག་ག་རེ་འགྲོ་འདུག་སྨན་ཞབས་ལ་བདམས། ཨ་ནི་སྨན་ཞབས་བདམས་ཡས་དམིགས་ཡུལ་ག་རེ། ཕྱི་རྒྱལ་འགྲོ། ཨ་ནི་ཕྱི་རྒྱལ་འགྲོ་དུས་ཨ་ནི་སྨན་ཞབས་དེ་གླ་ཆ་ཡག་བྱེད། དཔལ་འབྱོར་གྱི་དོན་དག་བྱེད་འདི་ཡང་མང་ཆེ་ད་ཁག་ཡ་ཁག་ཡོད་མ་རེད། ད་ང་རང་ཚོ་ཅིག་བཙན་བྱོལ་ཆགས་བསྡད་ཡོད་རེད་རོ། ཨ་ནི་ཅིག་རྒྱབ་རྟེན་ཞེ་དྲག་མེད་བྱེད་དུས་སྐབས་སུ་ཡང་མི་སུ་དང་སུ་ཡིན་ན་སོ་སོ་གི་འཚོ་བ་དམིགས་ཡུལ་དེ་བཅང་དགོས་ར། ཅིག་ད་སྤྱི་ཚོགས་སློབ་གསོ་ཡིན་ནའི་རེད། སློབ་གྲྭ་གི་སློབ་གསོ་ཡིན་ནའི་རེད། ང་ཚོས་སོ་སོ་མི་ཚེ་ཧྲ་ཏག་ཏག་སྐྱེལ་བར་ལས་ཆོག་ཕྱོགས་གཅིག་ལྟ་བུ་ནི་རང་ལས་གཞན་གཅེས་ཅེས་བྱས་ཆེན་པོ་བྲིས་བཞག་ཡོད་ད། ཡིན་ནའི་དངོས་སུ་ལག་བསྟར་ག་ཚོད་བྱེད་དགོས་རེད་ལས་ཆོག་དངོས་སུ་སློབ་གསོ་རང་ནང་ལོགས་འདི་ཐེབས་དགོས་རེད་ལས་ཆོག་སློབ་གསོ་རང་ནང་ལོགས་སོ་སོ་མི་ཚེ་ཧྲ་ཏག་ཏག་དགོས་རེད་ལས་ཕ་མས་སློབ་གསོ་ད་ག་རང་རྒྱག་གི་རེད་བ། ཅིག་དེ་འདྲའི་སྐབས་སུ་ད་ང་ཚོ་རྩ་དོན་འདི་གནད་དོན་གཞན་པ་ཡིན་པ་འདྲ་བོ་ཅིག་ད་ག་རེ་ཅིག་ལ་གཅིག་ག་ལ་ང་རང་ཚོ་གི་སློབ་གསོ་གཅིག་ནང་ལོགས་ལ་ད་ཧ་ལམ་ཧ་ལམ་རྒྱ་ནག་གཞུང་དང་རྒྱ་ནག་འགོ་ཁྲིད་དགྲ་མ་རེད་ལས་ཆོག་ང་ཚོས་ཅིག་འཛིན་གྲྭ་ཡོད་དུས་དགྲ་མེད་པ་ཡིན་ན། དེ་ལ་ཡ་ནག་པོ་བྱེད་དགོས་པའི་རྒྱུ་མཚན་མེད་པ་འདྲ་བོ་ཞིག་ད་ག་རེ་རེད། སོ་སོ་མི་ཡང་ན་ད་ཡག་ག་དེ་ག་རེ་འདུག་ལབ་ན་ང་ཚོ་སྤྱི་ཚོགས་ནང་ཁ་ཤས་ལྷག་ཡ་དེ། ད་དེ་འདྲ་ཡིན་དུས་ད་རྩ་དོན་རྩོད་ཡ་ནི་གལ་མི་འདུག་ཟེར་ན་ང་ཚོ་སོ་སོ་ནང་མི་སོ་སོ་མི་ཚེ་བསམ་བློ་བཏང་དགོས་ལབ་ཡ་དེ་ཕྱོགས་གཞན་བསམ་བློ་བཏང་ན་སྡུག་ག་ལས་དྲག་ག་ཡིན་ས་རེད། ད་དཀའ་ངལ་ག་རེ་འཕྲད་ཡོང་ལབ་ན་ཁ་ཤས་དེ་ལ་སྡུག་ཆགས་དུས་སོ་སོ་ནང་ལོགས་ལ་དགྲ་བཙལ་ཡ་འགོ་བཙུགས་ཡ་བྱུང་བ། དགྲ་འཚོལ་ག་འགྲོ། ང་ཚོ་སྤྱི་ཚོགས་ནང་ལོགས་དགྲ་འཚོལ། ང་རང་ཚོ་ནང་ལོགས་ལ་ཆོལ་ཁ་གི་རྙོག་དྲ་བཟོས། ཨ་ནི། ཕྱོགས་གཅིག་ལྟ་དུས་ལུང་པ་ཆ་ཚང་གཅིག་རྒྱ་གི་བཙན་དབང་ལ་ཡོད་རེད་དེ། ང་ཚོ་ནང་ལོགས་ཕར་འཐེན་ཚུར་འཐེན། ས་མཚམས་ཕར་འཐེན་ཚུར་འཐེན་བྱས་འགྲོ། ད་ང་རང་ཚོ་ནང་ལོགས་ལ་དེ་ཚང་མ་བསམ་བློ་བཏང་ན་ང་ཚོས་དེ་རེད་བ། ཕོ་ཀ་སི་བརླག་འགྲོ་གི་རེད་བ། ང་ཚོས་ད་རྩ་དོན་རྒྱ་ཆེ་ལས་དེ་དུས་ཚོད་གཅིག་ལ་རྩ་དོན་ཆེད་དུ་བློས་བཏང་བྱེད་ལབ་ན་རིན་ཐང་བརྩི་གི་རེད་བ། ཆེ་མཐོང་ཡོད་རེད་བ། ད་ད་ལྟ་མི་དེ་རྩ་དོན་རྩོད་མཁན་ལ་ཡང་སྤྱི་ཚོགས་ལྟ་སྟངས་ག་འདྲ་ཡོད་རེད། རྩ་དོན་རྩོད་མཁན་དེ་ལ་ད་སོ་སོ་རྐང་པ་ལངས་མ་ཐུབ་རེད་ལབ་བྱུང་བ། དེ་ལ་ཆེ་མཐོང་མེད་རྒྱུ། ཆ་འཇོག་བྱས་མེད་རྒྱུ། རང་བཞིན་གྱིས་སྤུ་གུ་དེ་སློབ་གསོ་ག་འདྲ་ཐེབས་ཡོད་རེད། གཞོན་སྐྱེས་ཀྱི་སློབ་གསོ་ག་འདྲ་ཐེབས་ཡོད་རེད། གཅིག་གང་ལ་རྩ་དོན་དང་འབྲེལ་བ་ཡོད་རྒྱུ་ཡིན་ནའི་རེད། སྤྱི་ཚོགས་བསམ་བློ་བཏང་ནས་ཨ་ནི་བོད་ཀྱི་རྩ་དོན་བསམ་བློ་བཏང་ནས་སྐད་ཆ་ཅིག་བཤད་པ་ཡིན་ནའི་དེ་ལ་ཡང་ཧ་ལམ་འཐབ་འཛིང་གནང་རྒྱུ་རོ་བྱས་པ་ཡིན་ན། རང་བཞིན་གྱིས་འདི་གི་སློབ་གསོ་ཡང་གཞན་པ་ག་རེ་ཐེབས་འགྲོ་གི་རེད། དེ་ལས་ལོ་གཞོན་སྐྱེས་ཅིག་རེད་ལབ་ནས་ཡར་ཅིག་སླེབས་པ་ཡིན་ནའི་མགོ་བདེ་བོ་འཁྲབ་པ་དང་ཨབ་ཕྲུག་བྱེད་བསྡད་དེ་འདྲ་བྱས་པ་ཡིན་ན་དེ་ཚོ་ཡང་དེའི་ཞེས། ད་ང་དེང་སང་གཞོན་སྐྱེས་ཚོས་བེད་སྤྱོད་གཏང་གི་དང་སོབ་སོབ་རེ་བྱེད་དེ་བསྡད་འདུག་ལབ་ཀྱི་འདུག་ད་དེ་འདྲའི་གི་གང་ལྟར་སློབ་གསོ་ཁྱད་མཚར་མང་པོ་ཐེབས་འགྲོ་གི་འདུག་ང་ཚོ་དེ་ཚང་མའི་གི་ཏོག་ཙམ་ཡོད་རེད་བསམ་པའི་ཚང་མ་ཐག་རིང་པོ་ཆགས་ཡ་ཆེ། འདི་རེད། ད་ཁྱེད་ནས་བཤད་ཡ་བྱས་ན། གཅིག་ནི་སྤྱི་ཚོགས་ནང་ལོགས་ཀྱི་སློབ་གསོ་རྒྱག་སྟངས་དེ་གཅིག་ཨ་ནི་དམིགས་བསལ་གྱི་འཐབ་རྩོད་ལ་རིན་ཐང་སྤྲད་སྟངས་དེ་འགྱུར་བ་ཐེབས་ཡོད་དུས། ད་དེ་བྱུང་རེད་ལབ་ཡ་ཞིག་རེད་བ། དེ་ཡོང་གི་ཡོད་ས་རེད་ལབ་དུས། གཅིག་དེ་ཡོང་ཡ་དེ་ད་ངའི་དོགས་པ་རེད། ད་ག་ལབ་ན་ང་ཚོ་འཐབ་རྩོད་ཀྱི་ད་དམིགས་ཡུལ་འདྲ་བོ་ཅིག་དེ་འགྱུར་བ་ཐེབས་པ། ད་སྔོན་མ་ཡིན་ན་ང་ཚོ་རང་དབང་དང་འདྲ་མཉམ་དང་དེ་འདྲའི་སྐད་བཤད་དུས་སྒེར་དང་འབྲེལ་བ་ཡོད་རེད་བ། ད་རང་བཙན་ཟེར་སྐད་བཤད་དུས་ཚོར་བ་དེ་མི་ལ་ཚོར་བ་སྐྱེ་ཡོང་དགོས་རེད། ཨ་ནི་འདི་གི་ཤུགས་ལ་ད་བཙན་བྱོལ་སྤྱི་ཚོགས་ནང་ལ་ལངས་ཕྱོགས་དོན་མེད་ལམ་འགྲོ། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ད་ང་རང་འཚར་ལོངས་བྱེད་པའི་སྐབས་ལ་སྤྱི་ཚོགས་ནང་ལོགས་ལ་ད་ག་འདྲ་རང་བཙན་རྩོད་ཡ་དང་ཆབ་སྲིད་ཟེར་ན་ད་དེ་འདྲ་བཤད་ཡ་དེ་ཚོ་སྤྱི་ཚོགས་ནང་ལ་མི་ནག་པོ་བཟོ་རྒྱུ་ད་མང་པོ་མཐོང་བསྡད་དུས་ར་རང་བཞིན་གྱིས་སྤྱི་ཚོགས་ནང་ལོགས་ལ་ད་ཤུགས་རྐྱེན་འགྲོ་ཡ་དེ་འགྲོ་མེད་ན་ད་ག་རེ་ཟེར། ཨོ་ད་ཆབ་སྲིད་འདི་མགོ་རྙོག་པོ་དེ་ལས་སོ་སོ་མི་ཚེ་སྐྱེལ་ནས་དེ་ནས་ཡང་ད་གལ་མ་ཆེ་ཟེར་ཡ་ཅོ་ར་ཅི་ད་ལོ་ད་2008་ནས་ད་ལྟ་བར་ལྟ་དུས་ར་བོད་པའི་གི་བོད་ནང་གནས་ཚུལ་དེ་འདྲ་བྱུང་དུས་མི་མང་གི་མཉམ་ཞུགས་བྱས་ད། སྐད་འབོད་དང་དེ་འདྲའི་སྐབས་ཤུགས་ཆེན་པོ་བྱེད་འདུག་ད་ང་ཚོ་འགོ་ཁྲིད་ཀྱི་རང་བཞིན་འདི་ད་འགྱུར་བ་ཤུགས་ཆེན་པོ་ཐེབས་དུས་ལངས་ཕྱོགས་དང་ཁ་ཕྱོགས་དེ་རྦད་འགྱུར་བ་དེ་འདི་གི་དཀའ་ངལ་རེད་བསམ་གི་འདུག་ད་ལྟ་དེ་དང་། དེ་ད་བསམ་འདུག་ཤུགས་རྐྱེན་ད་དེ་འདྲ་ད་དེ་ནི་ཁ་ལོ་བར་སོ་སོ་གི་སེམས་པའི་ནང་ལ་གི་ན་ཚ་དེ་འཁྱེར་ནས་ཨ་ནི་ཅིག་རྒྱ་གར་ལ་བསྡད་བསྡད་དུས་ང་ཚོ་ཅིག་ང་རང་ཚོ་རྒྱལ་ཁབ་དེ་ང་རང་ལེན་དགོས་ཡོད། ང་རང་ཚོ་ལ་མི་རྒྱུད་མི་རྒྱུད་བྱས་ནས་ལེན་དགོས་ཡོད། ཨ་ནི་དེ་ཐོབ་ཚར་ན་ཨ་ནི་རྗེས་ནས་ང་ཚོ་ང་རང་ཚོ་མི་ཚེ་ག་ན་ལོག་ཐུབ་ན་ལོག་ཡ་ཡོད་བསམ་ནས་སེམས་པའི་ནང་དེ་རྐྱང་རྐྱང་འཁྱེར་བསྡད་རོགས། ཨ་ནི་ང་ཚོ་དེ་ཅིག་ག་རེ་ན། ངར་ཤུགས་འདྲ་ཞིག་འདུག་ཨ། ད་ཅིག་ག་རྒན་པོ་འགྲོ་ན་རེད། ཕལ་ཆེར་ཅིག་སྔོན་མ་འདྲ་ཡིན་ན་ད་དགའ་སྐྱིད་གཉིས་ཀྱི་དེ་གའི་ལྡི་ལི་ལ་ལས་འགུལ་འགྲོ་སྤེལ་ར། དེ་བྱས་ནས་གཞོན་ནུ་གི་ལས་འགུལ་སྤེལ་ད་དེ་འདྲ་བྱེད་དུས་སྐབས་སུ་ངས་དཔའ་བོ་ད་ལྟ་དེ་འཇམ་དཔལ་ཡེ་ཤེས་དེ་ཚོ་མེ་སྲེག་བཏང་དེ་དུས་རང་སྲོག་མེ་སྲེག་བཏང་དེ་དུས་དེ་སྐབས་སུ་ང་ཚོ་ཡོད་རེད། མི་10ནས་ཅིག་དང་བླངས་ཐོག་ནས་འགྲོ་ད་འགྲོ་མཁན་ཡོད་ལབ་ན་ཚོགས་པ་ན་འགྲོ་མཁན་ཡོད་ལབ་ན་དང་བླངས་ཐོག་འགྲོ་དགོས་ར། དེ་སྐབས་སུ་ཅིག་ད་དང་བླངས་གཏོང་མཁན་ཡོད་ལབ་ན་འཚང་ཁ་ཡོད་རེད། ད་དང་བླངས་གཏོང་མཁན་ཚོགས་པ་ནང་ཡིན་ན་རེད། ད་སློབ་སྦྱོང་བྱེད་བསྡད་པའི་གནས་སྐབས་སུ་རེད། ད་ཅིག་དང་བླངས་གཏོང་ནས་འགྲོ་ན་འགྲོ་ལབ་ན་དང་བླངས་གཏོང་མཁན་རྒྱག་ཚོད་ཡོད་རེད། ད་ད་ལྟ་སྐབས་སུ་ཡིན་ན་གསུམ་བཅུ་དུས་དྲན་སང་ཉིན་རེད་ལབ་ན་ཨ་ནི་འགྲོ་གི་ཡོད་ན་མེད་ན་ཟེར་བསམ་བློ་བཏང་བསྡད་མཁན་དེ་འདྲ་འདུག་དེ་ཡིན་ན་སྐབས་སུ་ང་ཚོ་ གསུམ་བཅུ་དུས་དྲན་དང་རྨང་གཞི་འགྲོ་གི་རེད་བ། ད་གསུམ་བཅུ་ད་ཡིན་ད་ཡིན་ད་ཡིན་བརྒྱ་ཆ་100རེད། ད་དེ་ད་འགྲོ་དགོས་རེད་བ། རེད། དེ་ཡིན་ན་སྐབས་སུ་ད་ག་ལ་མགོ་ད་ང་ཚོ་དབུ་མའི་ལམ་ར་ད་གཞུང་གི་ལངས་ཕྱོགས་དང་ཨ་ནི་ང་ཚོ་གི་ཅིག་དེ་ཡིན་དུས་དབུ་མའི་ལམ་འགྲོ་དགོས་དུས་ད་སྐབས་སུ་ང་ཚོ་སེམས་ནང་ལ་དེ་ད་ང་ཚོ་ད་མི་མང་ཤོས་རྒྱ་མི་འོག་ལ་བསྡད་ན་བསྡད་དགོས་རེད། ཨ་ནི་དེ་ཡིན་ན་རྗེས་ནས་ད་ང་ཚོ་ཅིག་རག་ན་ནི་ཨ་ནི་ག་ལེ་ག་ལེ་རག་ཡོང་གི་རེད། དེ་མིན་ན་ཨ་ནི་ཅིག་རག་ཨ་ནི་སོ་སོ་སོ་འཚོ་བ་འགྲོ་དེ་ཨ་ནི་བསྡད་བཞག་ན་འཇམ་ཐིང་ཐིང་འགྲོ། ཨ་ནི་ད་ང་ཚོ་དགྲ་བོ་ནི་རྒྱ་མི་ནི་དགྲ་བོ་ལབ་ཡ་མི་འདུག་ཨ་ཡ་བསམ་ར། ཁ་སང་སློབ་གྲྭ་ནང་སློབ་གསོ་ད་རང་རྒྱག་གི་འདུག་ཁ་སང་ང་ཚོ་ཉེ་ཆར་མང་པོ་མཐོང་སོང་། ཨ་ནི་དེ་བྱིས་སྒྲུང་འདྲ་བོ་དེ་འདྲ་བཟོ་རྒྱུ་དང་དེ་འདྲ་མང་པོ་མཐོང་དུས་མི་སྒེར་གྱི་བྱིས་སྒྲུང་བཟོ་བ་ཡིན་ན་རེད། ད་ཞིག་གི་གཞུང་ངོས་ནས་བྱིས་སྒྲུང་དེ་འདྲ་བཟོ་བ་ཡིན་ན་དེ་བཟོ་དུས་སྐབས་སུ་བརྗོད་གཞི་ལ་དཔག་འོང་དུས་ཡང་ག་རེ་ཡིན་ན་ཅིག་མཐུན་སྒྲིལ་གྱི་སྐོར་མི་རིགས་མཐུན་སྒྲིལ་གྱི་སྐོར་སྐད་ཆ་བཤད། ཅིག་འགྲོ་བཟོ་ན་ཡང་ཡ་རྒྱ་མི་རིགས་ཡར་ཁྲིད་ཡོང་ཡ། ད་ང་ཚོའི་གི་བོད་དོན་གྱི་ཨ་ནི་རྩ་དོན་ཐོག་ལ་འཐབ་རྩོད་ཀྱི་ཐོག་ལ་ཨ་ནི་ང་ཚོ་འཇའ་ཡལ་འགྲོ་ཡ་འདི་བརྒྱ་ཆ་100ནས་100འདི་ང་རང་ཚོ་གི་མཐོང་བསྡད་ཀྱི་ཡོད་རེད། ད་ལྟའི་བར་དུ་སྤྱི་ཚོགས་ཀྱི་ནང་ལ་ཡ་ཨ་ནི་ལེ་བལ་ལབ་ཀྱི་རེད་བ། མི་ལ་ཡ་ནག་པོ་བཟོ་ཡ་འདི་ག་རེ་བཟོ་གི་ཡོད་རེད་ལབ་ན། དབུ་མ་དང་རང་བཙན་བར་དུ་ལ་འཁྱེར་ནས་རེད་བ། ཆབ་སྲིད་ཀྱི་རྒྱབ་ལོགས་ལ་བཅུས་ནས་ཨ་ནི་མི་དགའ་མ་དགའ་གི་ཐོག་དང་རྐུབ་བཀྱག་གི་རྩེད་མོ་རྩེ་ཡའི་ཐོག་ལ་ཡ་ཨ་ནི་དགའ་མ་དགའ་གི་ཐོག་ལ་ཡ་དགྲ་དགའ་གཉེན་སྡུག་བཟོ་ཡའི་གི་ལས་ཀ་དེ་ད་ལྟ་བར་དུ་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ད་ལྟ་བར་དུ་བྱུང་བསྡད་རེད། དཔེར་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་ད་ལྟ་གཞོན་སྐྱེས་མ་འོངས་པ་ལ་དངོས་གནས་སློབ་སྦྱོང་ཡོད་རྒྱུ་ང་ཡིན་ཟེར་མཁན་ཨ་ཡོད་ནང་གི་ད་ཡོད་དེ་ཚོ་ཚང་མ་ལ་ཡ་ཨ་ནི་ཟུར་ཟ་བྱེད་ཡ་དང་ཨ་ནི་ཅིག་གི་སྡུག་ཅག་ཡིན་པ་ཅིག་དང་རྒྱལ་བ་རིན་པོ་ཆེ་ལ་རྒྱབ་རྟེན་བྱེད་མཁན་ཡིན་པ་འདྲ་བོ་ཅིག་འདི་འདྲའི་ཁ་བཏང་མཁན་ཡིན་པ་འདྲ་བོ་ཅིག་འདི་འདྲའི་གི་གནས་སྟངས་བཟོས་ནས་དེ་ཚོ་དངོས་གནས་ལས་རྒྱུ་འབྲས་འགྲོ་གི་མ་རེད་ད། དངོས་གནས་འགྲོ་གི་མ་རེད། དེ་ཚོ་ང་རང་ཚོ་མི་རིགས་རྒན་པ་དེ་ཚོ་གིས་ཨ་ནི་སེམས་ནག་བྱས་རྐང་བཙུགས་བྱས་བཞག་རྒྱུ་མ་རེད། ཁོང་ཚོ་ལ་མགོ་སྐོར་ཐེབས་བསྡད་རྒྱུ་ཅིག་རེད། མགོ་སྐོར་བཏང་མཁན་དེ་སུ་རེད་ལབ་ན་སྒང་གི་ཨ་ནི་མཛད་གཙོ་མི་ད་ལོ་མང་པོ་ཞབས་ཕྱི་ཞུས་བསྡད་མཁན་གྱི་རྐུབ་བཀྱག་རྩེད་མོ་རྩེ་བསྡད་མཁན་དེ་ཚོའི་རྒྱབ་ནས་ཡ་བྱས་བསྡད་ཀྱི་ཡོད་རེད། དེ་གསལ་བོ་ཞེ་པོ་ཅིག་རེད། ད་ང་ཚོ་ཆབ་སྲིད་ཀྱི་སྒྲོམ་གཞི་ནང་བལྟས་པ་ཡིན་ན་ང་ཚོ་ཚང་མས་ཧ་གོ་རེད། ད་ང་རང་ཚོ་མི་རིགས་རྒན་པ་དེ་ཚོ་ཏོག་ཙམ་གཉིད་སད་རོགས་བྱེད། ད་རིང་འདི་སྤྱི་འཐུས་ཀྱི་འོས་མི་འདི་གི་ནང་ལ་འཐབ་རྩོད་བྱེད་མཁན་ཚང་མ་གཞོན་སྐྱེས་སློབ་སྦྱོང་ཡོད་རྒྱུ་ཚང་མ་གང་མང་མང་བཀོད་ཐུབ་པ་ཡིན་ན་ཁོང་ཚོ་ལ་ག་རེ་ཡོད་རེད་ལབ་ན་ཨེ་ནར་ཇི་པ་ཝར་ནུས་པ། ཁོང་ཚོ་ལས་ཀ་བྱེད་ཡས་ཀྱི་ནུས་པ་ཡོད་རེད། ཁོང་ཚོའི་གི་ལས་ཀ་བྱེད་ཡས་ཀྱི་སེམས་ཤུགས་དེ་ཡོད་རེད། ལུས་ངག་ཡིད་གསུམ་ལ་ཡ་ནུས་པ་དེ་ཡོད་རེད། ང་ཚོ་མི་རྒན་པ་ལ་ཡ་ལུས་ངག་ཡིད་གསུམ་གྱི་ནུས་པ་དེ་ཡོད་མ་རེད། སེམས་ཤུགས་ཡོད་ན་ཡོད་ཀྱང་། ད་ལྟ་བགྲོ་གླེང་ཆུང་ཆུང་འདི་རྣམ་པ་ཚོ་གཟིགས་པ་འདི་སོ་སོ་སོ་གི་གོ་བ་ཅིག་ལེན་བསྡད་ཡོད་རེད། ཡིན་ན་རྡོག་རྡོག་དེ་ག་རེ་ལེན་དགོས་ལབ་ན། ང་ཚོའི་འདི་གི་བརྒྱུད་རིམ་གྱི་ནང་ལོགས་ལ་ད་རྩོད་རྙོག་མང་པོ་ཅིག་དབུ་མ་རང་བཙན་སླེབས་བསྡད་ཡ་འདི་ག་རེ་བྱས་ནས་སླེབས་རེད་ལབ་ན། དོན་རྡོག་རྡོག་གཙོ་བོ་རྩ་བ་དེ་ཐུག་ས་དེ་ཆབ་སྲིད་ཀྱི་གོ་རྟོགས་མེད་ཙང་གི་ང་ཚོ་ལ་ཡ་ཨ་ནི་མི་རིགས་རྒན་པ་ལ་ཡ་མགོ་སྐོར་ཐེབས་ནས་ཨ་ནི་འཁྲུག་གི་ཡོད་རེད་ད། མའིན་ཌི་གེམ་འཁྲུག་གི་ཡོད་རེད་ད། དེ་གནས་སྟངས་རེད། ད་འདི་དབྱེ་བ་དཔྱད་པ་ཡིན་ན་ག་འདྲས་ཅིག་རེད་ཟེར་ལབ་པ་ཡིན་ན་རྣམ་པ་ཚོ་གཟིགས་ཨ། ང་ཚོའི་བོད་པའི་གི་ནང་ལ་ད་ང་རང་ཚོ་ལོ་2026དེ་ཨ་ནི་ཅིག་འཛིན་སྐྱོང་གསར་བ། ཨ་ནི་སྤྱི་འཐུས་ཚང་མ་གསར་བ་མང་པོ་ཅིག་སླེབས་ཡོང་གི་ཡོད་རེད་བ། ད་འཛིན་སྐྱོང་འདི་ག་འདྲས་དགོས་རེད་ལབ་ན་འཐབ་རྩོད་འདི་ཤུགས་ཆེ་ཡ། དེ་སྔ་འཐབ་རྩོད་འདི་བརྒྱ་ཆ་30བྱེད་ཀྱི་ཡོད་མ་རེད། ཚང་མ་ནང་ལ་ཁ་བསྐོར་ནས་ཨ་ནི་ཕྱག་ལས་གནང་དེ་རེད་བ། བརྒྱ་ཆ་70ཨ་ནི་ང་རང་ཚོ་གི་ནང་སྲིད་ལ་བྱས་དེ་རེད། བརྒྱ་ཆ་30མ་འཐབ་རྩོད་བྱེད་མ་རེད། ད་ལྟ་ དངོས་གནས་བྱས་ན་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་འདི་ལ་གནས་བབ་འདི་ལ་ག་རེ་ཆགས་བསྡད་ཡོད་ལབ་ན། འཐབ་རྩོད་འདི་80%བྱེད་དགོས་ཡ་ཆགས་བསྡད་ཡོད་རེད། རེད་བ། འདི་གཅིག་རེད། འཐབ་རྩོད་ཟེར་ཡ་དེ། ད་དབུ་མ་དང་རང་བཙན་ཟེར་ཡ་དེ། རྒྱལ་བ་རིན་པོ་ཆེ་གི་དབུ་མ་གི་དགོངས་གཞི་འདི་རེད་བ། ང་ཚོ་གི་དགོངས་གཞི་འདི་ཁྱོན་ནས་ཁོ་རང་ཧང་སང་ཡ་གི་རྒྱ་ཆེན་པོ་གཏིང་ཟབ་པོ་ཅིག་ཡིན་དུས་གང་ལ། ང་ཚོ་གི་དེ་སྙོབ་ཐུབ་ཀྱི་ཡོད་མ་རེད། མཐོང་གི་ཡོད་མ་རེད། ཐག་རིང་དྲགས་ནས། དེ་གཅིག་ཟུར་ལ་བཞག་དེ་དང་མཉམ་དུ་འཐབ་རྩོད་མ་བྱས་པ་ཡིན་ན། དབུ་མ་དེ་ལ་གདེང་འཇོག་རག་གི་ཡོད་མ་རེད། འཐབ་རྩོད་བྱེད་དགོས་རེད། རང་བཙན་ལྟ་གྲུབ་ཡིན་ན་རེད། འཐབ་རྩོད་ག་འདྲ་བྱས་ན་ཆུང་ཆུང་ཚང་མ་བྱེད་དགོས་རེད། རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་ང་ཚོའི་གི་གཅིག་དམིགས་ཡུལ་སྒྲུབ་ཡས་ལ་རོ། སྒྲུབ་ཡས་དེ་ལ་ཡ་ཕར་ཕྱོགས་ལ་འགུལ་སྐྱོད་བཏང་ཡས་ཀྱི་ཨ་ནི་གཅིག་དགོས་རོ་ད། འདི་མེད་པ་ཡིན་ན་ཡོང་ཡས་ཡོད་མ་རེད། ང་རང་ཚོ་གི་རང་བཙན་ཟེར་ཡས་འདི་གཞི་རྩའི་གི་ཐོབ་ཐང་འཛམ་བུ་གླིང་གི་ནང་ལ་མི་སྐྱེས་པའི་རྗེས་ལ་རང་བཙན་ཟེར་ཡས་འདི་སོ་སོའི་གི་freedom of speech, culture ལབ་ཡས་འདི། language རེད་བ། སྐད་ཡིག་རིག་གཞུང་འདི་ཚོ་དང་པོ་ནས་ཨ་ནི་སྒྲོམ་གཞི་ཁོ་རང་ནང་སྤྱི་ཚོགས་ཀྱི་ནང་ལ་ཁྲིམས་ཀྱི་ནང་ལ་རང་དབང་ཅིག་ཆགས་བསྡད་ཡོད་རེད། ད་ངས་ག་རེ་ཞུ་ཡ་ཡོད་ལབ་ན། རྒྱལ་བ་རིན་པོ་ཆེ་ཁོང་གི་དགོངས་གཞི་འདི་ཐུག་ས་དེ་ག་རེ་རེད་ལབ་ན། མ་འོངས་པ་ལ་འཛམ་བུ་གླིང་གི་ནང་ལ་ཨ་ནི་autonomy ལབ་ཡོད་རེད་བ། རང་སྐྱོང་ལྗོངས། self governance རེད་བ། དེ་འདྲའི་འཛིན་སྐྱོང་བྱེད་མཁན་རྒྱལ་ཁབ་ཅིག་གི་འོག་ལ་རྒྱལ་ཁབ་བསྡད་བསྡད་རྒྱུ་དེ་འདྲའི་ཇེ་མང་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་Scotland, Welsh ད་འདི་ཚོ་ངའི་ཐོག་ལ་གསལ་པོ་ཞུ་ཅིག་འདི་སྔོན་གྱི་བརྙན་ཐུང་འདི་འདྲའི་ཁ་ཤས་ཅིག་གི་ནང་ལ་ཞུས་ཡོད་རེད། ད་ནང་ད་Catalonia, Spain རོ། ད་ནང་ད་Hong Kong རྒྱ་ནག་གི་རོ། འོ་འདི་ལ་སོགས་པའི་གི་རྒྱ་ནག་ང་རང་ཚོ་གི་autonomy ལབ་ཡ་དེ་དཔེ་མང་པོ་རྒྱལ་ཁབ་མང་པོ་ཅིག་གི་ནང་ལ་ཡོད་དེ་རེད། དེ་ཚོ་གི་འཛིན་སྐྱོང་གི་ནང་ལ་ད་དཔེར་ན་ཚགས་ཚུད་ཤོས་དེ་ཚོ་ད་ལྟ་ཡག་ཤོས་ཚགས་ཚུད་ཤོས་དེ་ཚོ་Scotland, Wales ད་དེ་ཚོ་ལ་གཟིགས་པ་ཡིན་ན་རོ། དཔེར་ན་ད་ངེད་ཀྱི་དེ་ཚོ་ཚང་མ་འདི་བྱེད་ཀྱིན་ད་དབྱེ་ཞིབ་བྱེད་ཀྱིན་ད། ཁོ་ཚོ་འདྲ་བོ་ཅིག་ཡིན་ན། ཨ་ནི་they are under United Kingdom as a nation རོ། country. United Kingdom གི་རྒྱལ་ཁབ་ཀྱི་ནང་ལ་ཡོད་བསྡད་པ་ཅིག་གི་རྒྱལ་ཁབ་དེ་ཨ་ནི་Wales, Scotland. ད་ཁོ་ཚོས་གི་ག་རེ་བྱེད་དགོས་རེད། ད་Scotland དང་Wales ལབ་མཁན་དེ་ཚོ་གི་ཨ་ནི་ཁོ་རང་ཚོ་གི་ནང་ལོགས་ལ་ཡ་གཞུང་འཛིན་གྱི་ཡོད་རེད། Parliament ཡོད་རེད། Assemblies ཆ་ཚང་ཡོད་རེད། ཁོ་ཚོ་གི་ཁྲིམས་བཟོ་གི་ཡོད་རེད། ཁོ་རང་ཚོ་ནང་གི་ནང་ཁུལ་ནང་ལོགས་ཀྱི་རྒྱལ་ཁབ་ནང་། ད་ག་ནང་ད་ཁྲིམས་ག་རེ་ག་རེ་བཟོ་རེད། ཁོ་ཚོ་ཤེས་ཡོན་སྒང་ལ་ཁྲིམས་བཟོ་གི་ཡོད་རེད། རིག་གཞུང་སྒང་ལ་ཁྲིམས་བཟོ་གི་ཡོད་རེད། Health སྒང་ལ་ཁྲིམས་བཟོ་གི་ཡོད་རེད། འཕྲོད་བསྟེན་སྒང་ལ། རྩེད་མོ་རྩེད་འགྲན་སྐབས་ལ་འཕྲོད་བསྟེན་འདི་ག་ས་ཁྲིམས་བཟོ་གི་ཡོད་རེད། འདྲ་མི་འདྲ་རོ། འཛམ་བུ་གླིང་ན་རྩེད་མོ་རྩེ་ག་འགྲོ་བ་ཡིན་ན། ཨ་ནི་ཁོ་རང་ཚོ་གི་ལུང་པའི་གི་ཁོ་རང་ཚོ་རྒྱལ་ཁབ་ཀྱི་མིང་འཁྱེར་ནས་འགྲོ་གི་ཡོད་རེད། དངོས་གནས་བྱས་ན་United Kingdom ལ་འགྲོ་དགོས་རེད་བ། འོ་ལ་སོགས་པའི་ད་ཁོ་ཚོ་ཚགས་ཚུད་ཤོས་ཅིག་ཆགས་བསྡད་ཡོད་རེད། Autonomy ནང་ནས་རང་སྐྱོང་ལྗོངས་ནང་ནས་དེ་གཅིག་བྱས། ད་ག་ནང་ད་རྒྱ་ནག་གི་འོག་ལ་ཡོད་པའི་གི་ད་ཧོང་ཀོང་རེད་བ། Autonomy རེད། ཧོང་ཀོང་དེ་རེད་བ། ཡིན་ན་Autonomy དེ་དེ་སྔོན་ལ་ཁོ་ཚོ་གི་ག་ལ་ག་ཙམ་གི་རྒྱ་ནག་དམར་ཤོག་གཞུང་ལ་ད་ད་ལྟ་བར་དུ་བྱུང་མ་མྱོང་དེ་ཧོང་ཀོང་གི་Autonomy རང་སྐྱོང་ལྗོངས་དེ་ག་ལ་ག་ཙམ་ཅིག་ཁོ་ཚོ་གི་དབྱིན་ཇིའི་འོག་ལ་བསྡད་པའི་གི་ཚད་གཞི་དེ་གི་ནང་ལ་ཁོ་ཚོ་གི་ཨ་ནི་Autonomy དེ་བེད་སྤྱོད་བཏང་ཐུབ་ཡོད་རེད། ད་རང་དབང་དེ། ཡིན་ན་ད་ཕྱིས་སུ་ད་ལྟ་དམ་དྲག་ཆེ་རུ་འགྲོ་ཡོད་རེད་ད། གནས་སྟངས་འདི་གཅིག་ཆར་ད་ནང་སྤེན་གྱི་ནང་Catalonia དེ་ཨ་ནི་ད་ལྟ་ད་pressure, tension ད་རྙོག་དྲ་འདི་འདྲས་ཡོང་བསྡད་ཀྱི་འདུག་རྒྱ་ནག་འདི་དམིགས་བསལ་གཅིག་གི་དམ་དྲག་འདི་གང་ཡིན་ཟེར་ན། དམར་ཤོག་གཞུང་ཅིག་ཡིན་འདུག་ག་ལ། གནས་སྟངས་འདི་རེད། ང་རང་ཚོ་གི་བོད་རང་སྐྱོང་ལྗོངས་ཁོངས་འདི་རེད་བ། རང་སྐྱོང་ལྗོངས་འདི་ཡིན་དངོས་གནས་བྱས་ན། ད་ལྟ་Scotland, Welsh, Quebec ང་ཚོ་ཁེ་ན་ཌ་ནང་ལ་ཡོད་བསྡད་པ་འདི་ནང་བཞིན་གྱི་གནས་སྟངས་ཅིག་ཡིན་པའི་གི་སྐད་ཆ་རེད་དེ། ཡིན་ནའི་ང་ཚོ་ལ་ག་རེ་ཡོད་མ་རེད། ང་ཚོ་ལ་ད་ང་རང་ཚོ་གི་སྐད་ཡིག་མེད་པ་བཟོ་གི་ཡོད་རེད། ཁོ་རང་ཚོ་གི་རྒྱ་ཡིག་འདི་ཨ་ནི་official language བཟོ་གི་ཡོད་རེད། ཤུགས་ཆེ་རུ་བཏང་ཡོད་རེད། ད་འདོད་དམ་དྲག་ཆེ་རུ་བཏང་། ད་ང་ཚོ་ལ་ཡ་འཐབ་རྩོད་མ་བྱས་པ་ཡིན་ན། ད་ང་ཚོ་གི་གནས་སྟངས་འདི་ག་བ་ལྷུང་གི་རེད་ཟེར་ཡ་འདི་འདི་རེད་ད། དབུ་མའི་ལམ་གྱི་གདེང་འཇོག་འདི་རག་ཡ་ཆེད་དུ་འཐབ་རྩོད་མ་བྱས་པ་ཡིན་ན། ད་ག་རེ་རག་གི་རེད། ང་ཚོ་གང་ཡང་རག་གི་མ་རེད་ད། ད་ད་ལྟ་ཁོ་ཚོས་གསུང་གི་འདུག་ང་ཚོ་འཐབ་རྩོད་འདི་ད་ཡལ་འགྲོ་གི་འདུག་ཟེར་ད། གང་ཡིན་ཟེར་ན། འགྲེལ་བཤད་ལོག་པ་བརྒྱབ་དང་མ་བརྒྱབ་གཉིས་ཀྱིས་ད་དབུ་མ་ལ་གནོད་སྐྱེལ་གྱི་ཡོད་རེད། རང་བཙན་འཐབ་རྩོད་བྱས་ན། རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་བཟོ་གི་ཡོད་རེད་ད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་འདི་བྱེད་ཀྱི་ཡོད་རེད་ད། ལྡོག་ཕྱོགས་བྱེད་ཀྱི་ཡོད་རེད་ལབ་ནས། དེ་འདྲའི་གི་ལོག་བཤད་བརྒྱབ་བསྡད་མཁན་དེ་ཚོ་དངོས་གནས་འཛམ་བུ་གླིང་གི་གནས་སྟངས་ཧ་མ་གོ་མཁན། ཆབ་སྲིད་མགོ་ཁྱོན་ནས་མ་ཚོས་ནས་ཨ་ནི་མི་གི་འོག་ལ་ཡ་རྗེས་འབྲང་བྱས་ནས་དད་པ་བྱས་ནས་འགྲོ་བསྡད་མཁན་འདི་འདྲའི་རིགས་ལ་ཡ་ཨ་ནི་ཅིག་མགོ་རྨོངས་ནས་བསྡད་པའི་རྒྱུ་རྐྱེན་འདི་ལ་ལྟ་ནས་ང་ཚོའི་གི་ད་འཐབ་རྩོད་ཆབ་སྲིད་ཀྱི་ཐོག་ནས་དཔེ་རྩ་དོན་གྱི་ཐོག་ལ་རྦད་ཁོ་རང་ཉམས་འགྲོ་གི་ཡོད་རེད། རྒྱལ་སྤྱིའི་གི་སྡིངས་ཆའི་གི་ཐོག་ནས་ང་རང་ཚོ་ལ་ཡ་གདེང་འཇོག་འདི་ག་ལ་བར་ད་རྒྱབ་སྐྱོར་དང་མ་སོང་ན་འདིའི་ཤུགས་ཆུང་རུ་འགྲོ་བར་ད་མི་མང་མང་གི་ཀུ་བེག་ཁེ་ན་ཌ་གི་ནང་ལ་ཨ་ནི་མངའ་སྡེ་གཅིག་ཡོད་རེད། ཀུ་བེག་ཟེར་ཏེ། དེ་ལུང་པ་དེ་གང་ཚང་ཧྥ་རན་ཆི་སྐད་རྒྱག་མཁན་རེད། ད་རྦད་རང་སྐྱོང་ལྗོངས་རང་རེད་ཧྥ་རན་ཆི་གི། ཨ་ནི་ཧྥ་རན་ཆི་གི་སྐད་ཡིག་འདི་ང་ཚོ་གི་དེ་གི་ཁེ་ན་ཌ་གི་ནང་ལ་ཁྲིམས་ཁོ་རང་ཁྲིམས་ཐོག་ཐོག་ནས་སྐད་ཡིག་ཞིག་ཆགས་བསྡད་ཡོད་རེད། སྐད་ཡིག་གཉིས་པ་ཆགས་བསྡད་ཡོད་རེད། English and French། ང་རང་ཚོ་གི་ཅ་ལག་ག་འདྲས་ཤིག་བལྟ་བ་ཡིན་ན་དབྱིན་ཇི་དང་ཧྥ་རན་ཆི་གཉིས་ཀ་བྲིས་བཞག་ཡོད་རེད། ང་ཚོ་གི་ཅ་ལག་ཚང་མ་ལ། གང་ལྟར། ཁུ་བེག་གི་མི་སེར་བ་དེ་ཚོ་ཚང་མ་རེད་བ། ཁེ་ན་ཌ་གི་ནང་ལོགས་ལ་ཡ་ཨ་ནི་they are protected། སྲུང་སྐྱོབ་རེད། རེད་བ། ད་ད་ལྟ་Welsh, Scotland, Quebec དེ་ཚོ་ཚང་མ་ག་རེ་རེད། རྒྱལ་ཁབ་ཀྱི་United Kingdom གི་ཨ་ནི་defense རེད་བ། ཕྱི་གི་ཨ་ནི་དམག་དང་དམག་དོན་དང་སྲུང་སྐྱོབ་བྱེད་ཡ་དང་ཨ་ནི་ཕྱི་སྲིད་ཀྱི་ལས་འབྲེལ་ག་རེ་ཡིན་ན་foreign policy དེ་ཚོ་ཚང་མ་UK, United Kingdom གིས་བྱེད་ཀྱི་ཡོད་རེད། རྒྱལ་ཁབ་རང་གི་སོ་སོ་བྱེད་མ་དགོས། ནང་ལོགས་ལ་སོ་སོ་རང་གི་ཨ་ནི་ཁྲིམས་བཟོ་ཡ། སོ་སོ་རང་སྤྱི་འཐུས་ལྷན་ཁང་ཡོད་པ་ཆ་ཚང་ཡོད་རེད། ང་ཚོའི་གི་ཨ་ནི་བོད་ནང་ལ་ད་ལྟ་བོད་རང་སྐྱོང་ལྗོངས་ཟེར་ཡ་འདི་ལ་ཡ་ཨ་ནི་རྒྱ་ནག་གི་དཔོན་པོ་བསྐོས་ནས་ཨ་ནི་འོག་ལ་བཀའ་ཞིག་བཏང་གི་ཡོད་རེད། ང་ཚོ་བོད་པའི་གི་དཔོན་པོ་གི་ཨ་ནི་ཕ་གི་ལ་ཡ་འཛིན་སྐྱོང་བྱས་ནས་ཁྲིམས་བཟོས་ཁྲིམས་བཅོས། ཨ་ནི་ང་རང་ཚོ་གི་རིག་གཞུང་གི་ཐོག་ལ་ཡ་ཡར་རྒྱས་གོང་འཕེལ་བཏང་ཡ་དང་ཁྲིམས་བཟོ་ཡ་དང་། སྐད་ཡིག་ལ་ཡ་ཁྲིམས་བཟོ་ཡ་དང་ཡར་རྒྱས་བཏང་ཡ་དེ་འདྲ་ཡོད་མ་རེད། བྱས་ཙང་ང་ཚོ་autonomous ལབ་ཀྱི་ཡོད་མ་རེད། འདི་ལ་རྒྱ་ནག་གི་མིང་ཙམ་རེད། ད་འདི་རང་སྐྱོང་ལྗོངས་འདི་མིང་ཙམ་རེད། རང་སྐྱོང་ལྗོངས་ལབ་ན་དངོས་གནས་བྱས་ན་སོ་སོ་རང་འདི་གི་ནང་ལོགས་ལ་འཛིན་སྐྱོང་བྱས་ནས་བསྡད་ཡ་བྱས། རང་སྐྱོང་ཡ་བྱས། ཕྱི་གི་ཐོག་ནས་ཨ་ནི་རྒྱ་ནག་རང་གི་ཨ་ནི་ང་ཚོ་དཔལ་འབྱོར་རོགས་པ་བྱེད་ཡ་དང་། ཨ་ནི་རྒྱལ་ཁབ་གཞན་པ་གིས་ང་ཚོ་ལ་ཡ་བཙན་འཛུལ་བྱེད་ག་ཡོང་བ་ཡིན་ན། རྒྱ་ནག་གིས་ཡ་རོགས་པ་བྱེད་ཡ་བྱས། འདི་འདྲའི་གི་protected གནས་སྟངས་ཅིག་ལ་autonomous ལབ་ཀྱི་ཡོད་རེད། ཕྱི་སྲིད་ཚང་མ་འབྲེལ་བ་རྒྱལ་ཁབ་རང་གི་རྒྱ་ནག་རྒྱལ་ཁབ་ཀྱིས་བྱས། ནང་གི་ནང་ལོགས་ལ་ཡ་ཚང་མ་གཞུང་འཛིན་ཡ་དང་སྤྱི་འཐུས་ཚོགས་ཡ་དང་འདི་ཚོ་ཚང་མ་ང་རང་ཚོ་རང་གི་མི་མང་དཔོན་པོ། ང་རང་ཚོ་རང་གི་དཔོན་པོ། འོ་འདི་ལ་ཨ་ནི་fully autonomous self governance ལབ་ཡོད་འདི་ལ། ད་རྣམ་པ་ཚོ་འདི་མགོ་ཚོས་ཡ་ལ་རྣམ་པ་ཚོ་མ་རྒྱབ་བཤིག་རྒྱག་ནས་རྒྱལ་རབས་ཀློག་དགོས་ཀྱི་ཡོད་རེད། United Kingdom གི་རྒྱལ་རབས་འདི་ཀློག་དགོས་ཀྱི་ཡོད་རེད། ཁེ་ན་ཌ་གི་རྒྱལ་རབས་འདི་ཀློག་དགོས་ཀྱི་ཡོད་རེད། སྤེན་གྱི་རྒྱལ་རབས་འདི་ཀློག་དགོས་ཀྱི་ཡོད་རེད། ཨ་ནི་གནས་སྟངས་ཆ་ཚང་ཧ་གོ་རེད། ད་རྒྱ་ནག་གི་གནས་སྟངས་ང་ཚོ་ཧ་གོ་རོགས། རྒྱ་ནག་གི་དབུ་མའི་ལམ་ལབ་ཡ་འདི་ལ་ད་ཁོང་ཚོ་དེ་རྐྱང་བཤད་ཀྱི་ཡོད་རེད་ད། གང་ཡིན་ཟེར་ན་རྒྱ་ནག་གིས་ག་རེ་མཐོང་གི་ཡོད་རེད་ལབ་ན་དབུ་མའི་ལམ་ཟེར་དེ་ལ། གལ་སྲིད་ཁོང་ཚོ་ང་ཚོ་ནང་ལོགས་ལ་ཡ་རང་སྐྱོང་ལྗོངས་ཅིག་ཡག་པོ་ཅིག་སྤྲད་པ་ཡིན་ན་མི་དེ་ཚོ་གི་ལྟ་གྲུབ་འདི་དཔེ་མཁྲེགས་པོ། ཨ་ནི་དམིགས་བསལ་གྱི་ཆོས་ཀྱི་ཐོག་ནས་ད་ཆོས་ཀྱི་ནུས་པ་འདི་གི་རོ་ལྟ་བ་འདི་དཔེ་མཁྲེགས་པོ་རེད། དེ་ཚོ་གི་མི་རིགས་འདི་གཅིག་གྱུར་འདི་དཔེ་ཤུགས་ཆེན་པོ་རེད་བྱས་བྱས་ཤེས་ཡོད་རེད་ཁོང་ཚོ། ཁོང་ཚོ་རྗེས་ལ་ཁོ་རང་ཚོ་གི་ཨ་ནི་རྒྱ་ནག་གི་ནང་ལ་བོད་ཟེར་ཡ་འདི་གི་བོད་པ་ལབ་ཡ་འདི་ཨ་ནི་གཅིག་སྒྲིལ་ཆགས་ནས་ང་ཚོ་ལ་དཀའ་ངལ་ཆེན་པོ་ཞིག་ཆགས་ཀྱི་རེད་བྱས་བྱས་རྒྱུ་རྐྱེན་འདི་ལ་ལྟ་ནས་ཁོང་ཚོ་གི་དབུ་མའི་ལམ་འདི་ལ་ཡ་ཁོ་ར་བྱེད་ཀྱི་ཡོད་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་མཁས་དབང་འཛམ་བུ་གླིང་གི་ནང་ལ་ད་ཆབ་སྲིད་པ་ཡིན་ན་རེད། སློབ་སྟོན་པ་མཁས་དབང་མཁས་ཀ་ག་ཚད་ཨ་ཡོད་ནང་གི་ད་ཡོད་འཛམ་བུ་གླིང་གི་ནང་ཡོད་བསྡད་ཀྱོག་ཧ་ལམ་ཧ་ལམ་མང་ཆེ་ཡ་ཅིག་རྒྱལ་བ་རིན་པོ་ཆེ་མཇལ་འཕྲད་བྱུང་ཡོད་རེད། རྒྱལ་བ་རིན་པོ་ཆེ་མཉམ་པོ་ལ་ཡ་ཌིས་ཀ་སི་གོ་བསྡུར་མང་པོ་བྱུང་ཡོད་རེད། ཐབས་ལམ་གྱི་ཐོག་ལ་ཐབས་ལམ་ཡག་ཤོས་དེ་མི་ཌལ་ཝེ་ཆགས་དེ་རེད། མི་ཌལ་པཱཐ། དབུ་མའི་ལམ་དེ་མ་གཏོགས་ཅིག་གིས་ཨ་ནི་ང་ཚོ་འགྲོ་ས་གང་ཡང་མེད་པ་དེ་བརྒྱ་ཆ་100་ནས་100་གསལ་པོ་ཞིག་ཆགས་དོར་འཛམ་བུ་གླིང་ནང་ང་ཚོ་གཏིང་ཟབ་པོ་ཞིག་ཅིག་ང་ཚོ་མཐོང་གི་ཡོད་མ་རེད། འོ་འདི་རེད། དབུ་མའི་ལམ་ཟེར་ཡ་དེ་ལ་ནུས་པ་ག་ཚད་ཡོད་མེད་རོ། ཡིན་ནའི་ང་ཚོ་འཐབ་རྩོད་དེ་མ་བྱེད་པ་ཡིན་ན་ང་ཚོ་གི་ངོ་བོ་དེ་བརླག་གི་ཡོད་རེད། རོ། ང་ཚོ་གི་བོད་པ་ཟེར་ཡ་དེ་མི་རིགས་དེ་རང་བཙན་གྱི་འཐབ་རྩོད་མ་བྱེད་པ་ཡིན་ན་ང་ཚོ་གི་ངོ་བོ་བརླག་འགྲོ་གི་ཡོད་རེད། ང་ཚོ་གི་གཟུགས། ང་ཚོ་གི་ཁོག་པའི་གི་ནང་ལ་ཅིང་ག་རི་ལབ་རོ། ཧིན་དི་སྐད་དུ་མ་སོང་ན་ནང་ལོགས་གི་འདི་ཨ་ནི་ཟུངས་ཤུགས་འདི་བརླག་འགྲོ་གི་ཡོད་རེད། དེའི་རྒྱུ་རྐྱེན་ལ་བརྟེན་ནས་ང་ཚོ་གི་འཐབ་རྩོད་འདི་ག་ས་ག་ནས་བྱེད་དགོས་པ་རེད། ཡིན་ནའི་ང་རང་ཚོ་གི་ཨ་ནི་ལྟ་བ་ལངས་ཕྱོགས་གཙོ་བོ་འདི་ཨ་ནི་མེ་ཇོ་རི་ཊི་མང་མོས་འདི་དབུ་མའི་ལམ་འདི་བྱེད་དགོས་འདི་ཨ་ནི་ང་ཚོ་ཨོ་ཕི་ཤལ་ལི་ཌི་ཀི་ལེར་ལབ་ཀྱི་རེད་བ། ཨ་ནི་མཐའ་མ་ཐག་གཅོད་འདི་གཞུང་འབྲེལ་གྱི་ཐག་གཅོད་འདི་ང་རང་ཚོ་སྐྱབས་བཅོལ་གཞུང་གི་ཐག་གཅོད་འདི་ག་རེ་རེད། དབུ་མའི་ལམ་ཟེར་དེ་རེད། བྱས་ཙང་འཛམ་བུ་གླིང་གི་ནང་ལ་གདེང་འཇོག་འདི་འདི་སྒང་ལ་འགྲོ་དགོས་རེད། ཡིན་འཐབ་རྩོད་བྱེད་ན་རྒྱབ་ལོགས་ནས་མི་ཤུགས་ཆེ་ཡ་སླེབས་ཀྱི་ཡོད་རེད། ང་ཚོ་ཅིག་ག་ལ་བར་ད་ཅིང་ག་རི་འདི་ཤུགས་ཆེ་རུ་འགྲོ་གི་ཡོད་རེད། རེད་བ། དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ད་ཅིག་མཁྱེན་རོགས་གནང་། མཐའ་སྡོམ་འདི་ག་རེ་ཞུ་ཡ་ཡོད་ལབ་ན། ད་རིང་གི་ཨ་ནི་སྤྱི་འཐུས་ཀྱི་འོས་ཤོག་གི་ནང་ལ་གཞོན་སྐྱེས་མང་ཙམ་བླུག་རོགས་བྱེད། སྐུ་མཁྱེན། ཁྱེད་རང་ཚོ་ད་ང་ཚོ་གི་ཨ་ནི་སྤྱི་ཚོགས་འདི་རུལ་རུལ་ད་དེ་འདྲ་བསྡད་པ་ཡིན་ན་གཞོན་སྐྱེས་མང་ཙམ་བླངས། དཔེར་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་བྱས་ན། དངོས་གནས་ཤེས་ཡོན་ཤེས་འཇོན་གཉིས་ཀ་ཡོད་མགྱོགས། རང་ཚུགས་བརྟན་པོ། འཐབ་རྩོད་ལ་ཡ་འགུལ་སྐྱོད་རྒྱབ་ཐུབ་མཁན། འཛམ་བུ་གླིང་སྡིངས་ཆ་ནང་དོན་ཐུབ་མཁན། བཤད་ཕོད་མཁན། བསམ་ཕོད་མཁན། ཨ་ནི་ལྟ་བ་བརྟན་པོ་བསྡད་ཐུབ་མཁན། རེད་བ། ཅིག་ག་ལ་བར་ད། མོས་ཀྱི་ལོ་རྒྱུས་ཀྱི་ནང་ལ་འཐབ་རྩོད་མ་གཏོགས་ཅིག་གི་ལྐོག་ཟ་རུལ་སུངས་ཀྱི་ལོ་རྒྱུས་མི་འདུག་བ། ད་དེ་འདྲའི་ཕར་བཞག་སྤྱི་ཚོགས་ཀྱི་ནང་ལ་རྙོག་དྲ་བསླང་མཁན། ལྐོག་ཟ་རུལ་སུངས་བྱེད་མཁན་འདི་ཚོ་ཚང་མ་ཡར་སྐོང་ཡར་སྐྱེ། འདི་ཚོ་ག་རེ་ཡིན་ཟེར་གོ། ད་འདི་ང་ཚོ་སྤྱི་ཚོགས་རུལ་གི་ཡོད་རེད་ད། འདི་གཞོན་སྐྱེས་མ་རེད། མི་རིགས་རྒན་པ་འདི་ཚོ་རེད་ད། འདི་ངེད་ཀྱི་རྣམ་པ་ཚོ་གོ་ཤེས་པ་ཡིན་ན་བསླབ་བྱ་ཡིན། གོ་མ་ཤེས་པ་ཡིན་ན་རྣམ་པ་ཚོ་ད་འདི་ག་རེ། You can interpret anything you like. རོ། ཁྱེད་རང་ཚོ་གི་ག་འདྲ་ཅིག་འགྲེལ་བཤད་རྒྱག་ན་འགྲིག་གི་རེད་རོ། ཡིན་ན་ངེད་ཀྱི་ཀུན་སློང་འདི་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། ང་ཚོའི་གི་ད་ལྟའི་གི་དུས་ཚོད་འདི་ལ་ཡ་འཐབ་རྩོད་མ་བྱེད་པ་ཡིན་ན་རྒྱ་ནག་གི་ངོས་ནས་འགུལ་སྐྱོད་ཁོ་རང་ཐེབས་ཀྱི་ཡོད་མ་རེད། དབུ་མའི་ལམ་ད་ག་བ་ག་བ་རེད་བ། དེ་ཡིན་དུས་གང་ལ་ད་ད་ལྟའི་གི་དུས་ཚོད་འདི་ལ་འཐབ་རྩོད་མ་བྱེད་པ་ཡིན་ན་ང་ཚོའི་གི་མི་རིགས་རྩ་མེད་ཆགས་འགྲོ་གི་ཡོད་རེད། བོད་ཀྱི་ནང་ལ། བོད་ཀྱི་ནང་ལོགས་ལ་ད་ལྟ་ག་འདྲས་འདུག་ཁོང་ཚོ་ལ། སེམས་པའི་གི་ནང་ལ། སྐད་ཡིག་གི་ཐོག་ལ་ག་ཚད་དོན་ཡོང་གི་འདུག་ང་ཚོ་དེ་ལ་ནང་ཁུལ་ཁོ་ར་འཛིང་བསྡད་ཡོད་རེད་ད། བོད་ནང་ལ་སྐད་ཡིག་གི་ཐོག་ལ་ག་འདྲས་སེམས་ཤུགས་བྱེད་ཀྱི་འདུག་ང་ཚོ་དེ་རུལ་བསྡད་ཡོད་རེད་ད། དེ་རུལ་ནས་ནང་ཁུལ་ཁོ་ར་དམག་རྒྱག་བསྡད་ཡོད་རེད། རོ། ད་འཐབ་རྩོད་བྱེད་མཁན་དེ་ཚོ་ལ་ཡ་ད་དགྲ་འདྲ་བོ་བྱས། དཔེར་ན། སྐུ་ངོ་བློ་བཟང་སེང་གེ་ལ་གཟིགས་དང་། ད་འཛམ་བུ་གླིང་གི་ནང་འཐབ་རྩོད་ག་ཚད་འདི་བྱེད་ཀྱི་འདུག་འདི་ཚོ་གནོད་ཀྱི་ཡོད་མ་རེད། ད་ཕན་གྱི་ཡོད་རེད། ཏན་ཏན་ཕན་གྱི་ཡོད་རེད་ད། ད་ཁ་ཤས་རྒན་གོག་ཁ་ཤས་ཀྱིས་དཔེ་སྡུག་རུ་སྡུག་ཚོད་དེ་ལབ་ཀྱི་འདུག་ཇུས་གཏོགས་བྱེད་ཡ་ཡོད་མ་རེད། འདི་དངོས་གནས་ནོར་ད་འཐབ་རྩོད་ཟེར་མཁན་དེ་མ་བྱས་པ་ཡིན་ན་ང་ཚོའི་གི་ཨ་ནི་རྒྱ་ནག་གི་འགུལ་སྐྱོད་ཐེབས་ཡ་དེ་ཡོང་གི་ཡོད་མ་རེད། རེད་བ། དབུ་མའི་ལམ་ཡིན་པ་གང་ཞིག་ལ་ཡ་འཐབ་རྩོད་དེ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། འོ་ད་དེ་རིང་པོ་ཆགས་ཡ་རེད་ཤག་རྣམ་པ་ཚོ་ཨ་ནི་རྗེས་མ་ལེ་ཚན་མཇལ་ཡོང་། ཚང་མར་ཚེ་རིང་ལོ་བརྒྱ།